རྒྱལ་སྤྱིའི་གསར་འགྱུར་གསན་ཡག་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026་ཕྱི་ཟླ་4པའི་ཚེས་7་རེས་གཟའ་མིག་དམར་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་བལ་ཡུལ་དང་འབྲེལ་བའི་གསར་འགྱུར་ཞིག་འདུག་བལ་ཡུལ་ནང་ལོགས་ལ་ཡིན་ན་ཁྲ་མེན་ཞེས་པའི་གཡས་གཡོན་དེ་བ་ཅིག་ལ་ཨུ་ཀན་ཏན་ཞེས་པ་ནས་ཡིན་པའི་བུད་མེད་20་ཐམ་པ་འཛིན་བཟུང་བྱས་ཤག་འཛིན་བཟུང་བྱས་ཀྱི་དུས་ཚོད་འདི་སྤྱི་ཟླ་3པའི་ཚེས་25་2026་རེད་ཤག་ཡུལ་གྱི་གཞུང་གིས་ཡིན་ན་ཨུ་ཀན་ཏན་ཞེས་པ་དེ་ནས་ཡིན་པའི་བུད་མེད་གཉིས་བལ་ཡུལ་ནས་ཕྱིར་འབུད་བཏང་ཤག་ཨིན་སྐད་ནང་ཞུས་ན་ཌི་པོར་ཊེ་ཤན་ཟེར་བ། ད་ལྟ་བུད་མེད་དེ་ཚོ་འཛིན་བཟུང་བྱེད་སའི་གི་ས་ཆ་དེ་ཡིན་ན་ཀ་ཐ་མན་གྲུ་མེ་ཊོ་པོ་ལི་ཊན་སི་ཊི་26་ཞིག་འདུག་ར། འོན་ཏེ་ཕ་ཡར་ཅོག་ལབ་ཞིག་འདུག་འོན་ཏེ་ཡོད་ས་ནས་འཛིན་བཟུང་བྱས་པ་རེད་ས། ཨུ་ཀན་ཏན་ནས་ཡིན་པའི་བུད་མེད་དེ་ཚོ་ཡིན་ན་ཕོ་རི་ནར་ཟེར་བ་བལ་ཡུལ་ནང་ཡོད་པའི་ཡུལ་སྐོར་སྤྲོ་འཆམ་པ་དང་ཕྱིའི་རྒྱལ་ཁབ་ཀྱི་མི་གཞན་པ་འདྲ་ཡོད་ར་བ། དེ་ཚོ་ལ་བསྙད་བཀོ་ཡ་སོགས་བྱས་ར་བ། དེ་ནས་ཨ་ནི་རྒྱལ་ནང་ནང་ལོགས་ཡོད་པའི་ཡུལ་སྐོར་སྤྲོ་འཆམ་པ་འདྲ་ཡོད་ར་བ། ཨིན་སྐད་ནང་ཞུས་ན་ཌོ་མེ་སི་ཊིག་ཊུ་རི་སི་ཟེར་བ་དེ་ཚོ་ལ་བསྙད་བཀོ་ཡ་དང་ནི་བུ་དེ་ཚོ་ལ་འདྲ་མི་འདྲ་བྱས་བྱས་ར་བ། ལས་ཀ་བཙོག་པོ་འདྲ་བྱེད་འོ་རེད་ས། འོན་ཏེ་རྐྱེན་བྱས་ན་ཁོང་ཚོ་འཛིན་བཟུང་བྱས་པ་རེད། ཀ་ཐ་མན་གྲུ་གི་ཉེན་རྟོག་པ་མཐོ་ཤོས་ཡོད་ར་བ། འོན་ཏེ་ཨུ་ཀན་ཏན་ནས་ཡིན་པའི་བུད་མེད་གཉིས་ཕར་ཕུད་ཚར་བ་ཡིན། ཌི་པོར་ཊེཌ་ཟེར་འདུག་ཀོན་ཕོམ་ཌི་པོར་ཊེཌ་ས། རེས་གཟའ་ཉི་མ་ལ་ཕུད་པ་ཡིན་ས། བུད་མེད་20་འཇུས་སྐྱོར་འབྱོར་བ་ཨུ་ཀན་ཏན་དེ་ཚོ་ཚང་མ་གློད་གྲོལ་བཏང་བ་རེད། འོང་དེ་འདྲའི་བལ་ཡུལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཉི་ཧོང་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཞུ་བ། ཉི་ཧོང་གི་དཔོན་རིགས་མཐོ་ཤོས་ཏཱ་ཀ་ཅི་ཁོང་གིས་རྒྱལ་སྤྱིའི་གསར་ཁང་ནང་ག་རེ་གསུངས་འདུག་ལབ་ཡིན་ན། ད་ལྟའི་ཆ་ནས་ཉི་ཧོང་དང་ཨི་རན་བར་ལ་སྐད་ཆ་བཤད་ཡ་ཅིག་གྲ་སྒྲིག་བྱེད་བསྡད་ཡོད་ཟེར་བ། འོས་འཚམ་གྱི་དུས་ཚོད་ཅིག་ལ་འགོ་ཁྲིད་རིམ་པའི་གི་བཀའ་མོལ་གནང་ཡ་ཡོད་རེད་པ། འོང་འདི་ག་ལ་བཀའ་མོལ་གནང་གི་ཡིན་གསུངས་ཤག་ཨི་རན་མཉམ་དུ། ཁ་པར་བརྒྱུད་བྱས་སྐད་ཆ་བཤད་ཡ་དེ་ཡིན་ན་ཨི་རན་གྱི་སྲིད་འཛིན་ཡོད་རེད་པ། འོང་དེ་མཉམ་དུ་སྐད་ཆ་བཤད་ཡིན་ཟེར་བ། གལ་སྲིད་མཇུག་མ་ཡང་ཨི་རན་ལ་ཡིན་གཅིག་མིན་གཅིག་འགྲོ་དགོས་ཐུག་པ་ཡིན་ན་ཨ་ནི་ཨི་རན་ལ་ཅིག་ཕྱིན་བྱས་ཨ་ནི་གདོང་དང་གདོང་ཐུག་བྱས་ཨིན་སྐད་ནང་བཤད་ན་ཕེ་སི་ཊུ་ཕེ་སི་མི་ཊིང་ཟེར་བ། གདོང་དང་གདོང་ཐུག་བྱས་ཨ་ནི་ཚོགས་འདུ་ཚོགས་ཡ་ཡིན་གསུངས་ཤག་ཁོང་གིས་ཨི་རན་མཉམ་དུ་ཁ་པར་བརྒྱུད་བྱས་ཚོགས་འདུ་ཚོགས་ཡིན་གསུང་དགོས་རྒྱུ་མཚན་དེ་ག་རེ་འདུག་ལབ་ཡིན་ན། ཉི་ཧོང་གིས་དེའི་དཀྱིལ་གྱི་མི་དེ་བྱས་བྱས་རེད་པ། ཨི་རན་དང་ཨ་རིའི་བར་དུ་གི་དམག་ཡོད་རེད་པ། འོན་ཏེ་མཚམས་བཞག་ཡ་ཅིག་བྱས། དམིགས་བསལ་གྱི་དཀྱིལ་ཤར་ལུང་པའི་ནང་རྙོག་འཛིང་ཆེན་པོ་དེ་ཉུང་རུ་བཏང་ཡ་ཅིག་བྱས་རེད་པ། འདི་ག་ལ་བཀའ་མོལ་གནང་ཡ་ཅིག་དེ་ནས་གལ་གནད་ཆེ་ཤོས་དེ་ཡིན་ན། ཇ་པན་ལ་སྣུམ་དེ་ཨི་རན་རྩ་ནས་ཨི་རན་གྱི་དཀྱིལ་ཤར་ལུང་པ་ནས་དབོར་དེ་དབོར་ས་རེད་པ། བྱས་ཙང་སྣུམ་གྱི་དབོར་སའི་གི་ས་ཆ་དེ་སི་ཊྲེ་ཊི་ཨོཕ་ཧོར་མུ་ཛི་ཞེས་པའི་བརྒྱུད་ལམ་དེ་ནས་ཉི་ཧོང་གིས་གྲུ་གཟིངས་བཏང་རོགས་བྱེད་ཟེར་བྱས་འབོད་སྐུལ་ཞུ་ཡ་ཡིན། འོང་དེ་འདྲའི་གསར་འགྱུར་གསར་པ་ཞིག་འདུག་ཉི་ཧོང་དང་འབྲེལ་བ། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་རྒྱ་གར་དང་འབྲེལ་བའི་གསར་འགྱུར་ཞིག་འདུག་རྒྱ་གར་གྱི་ལྷོ་ཕྱོགས་སུ་ཡོད་པའི་མངའ་སྡེ་ཏ་མིལ་ནཱ་ཌུ་ཞེས་པ་དེའི་ནང་ལོགས་ལ་ཉེན་རྟོག་པ་དགུ་སྲོག་ཁྲིམས་བཅད་རེད་ས། འོང་འདི་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། དེ་རིང་གི་གནས་ཚུལ་འདི་ག་རེ་འདུག་ལབ་ཡིན་ན། ས་ཐང་ཀུ་ལམ་ལབ་ཡ་ཞིག་འདུག་འོང་འདི་ཡིན་ན་ཏ་མིལ་ནཱ་ཌུ་ནང་ཡོད་པའི་གྲོང་གསེབ་ཆུང་ཆུང་ཅིག་རེད་ཤག་རེད་པ། འོང་འདི་གནས་ཚུལ་འདི་2020་ཏོག་དབྱིབས་ནད་དུག་སླེབས་དགོས་དུས་བྱུང་ཤག་ཕ་དང་བུ་ཞིག་འདུག་རེད་པ། དེའི་མིང་ལ་ཕ་ཡི་མིང་ལ་བི་ཇི་ཡ་ར་ཇི་ལབ་ཀྱི། བུའི་མིང་ལ་ཡིན་ན་ཇི་བེང་གི་སི་ལབ་ཀྱི། ཁོ་གཉིས་གཉིས་ག་རེ་འདུག་ལབ་ཡིན་ན། ཚོང་ཁང་འདི་འདུག་ཁ་པར་བཙོང་ས་བྱས་ཚོང་ཁང་ཆུང་ཆུང་བྱས་རེད་པ། དེ་ནས་ཁ་པར་གྱི་འདི་པགས་པ་དང་ཨ་ནི་ཁ་པར་གྱི་གློག་ཟ་ཡ་དང་དེ་འདྲའི་གི་ཚོང་ཁང་ཆུང་ཆུང་བྱས་ཨ་ནི་གཉེར་བྱས་རེད་པ། འཚོ་བ་སྐྱེལ་བྱས་བསྡད་ཡོད་རེད་ས། ད་དེ་དུས་ཡིན་ན་2020་སྐབས་སུ་ཏོག་དབྱིབས་ནད་དུག་སླེབས་ར། ཏོག་དབྱིབས་ནད་དུག་སླེབས་དུས་ཙམ་པ་ཡིན་ན་ཕྱི་ལོགས་འགྲོ་མ་ཆོག་པ་དང་ཨ་ནི་བཀག་འགོག་བཟོས་ར། བཀག་འགོག་ལོག་ཌའུན་ཟེར་ར། དེ་དུས་ཡིན་ན་ཁོང་ཚོས་ཨ་ནི་ཚོང་ཁང་དེ་ཕྱི་པོ་ར་ཅིག་སྒོ་ཕྱེ་བ་རེད་ས། དགོང་དག་ད་ཕྱི་པོ་ར་ཅིག་སྒོ་ཕྱེ་བྱས་བསྡད་དུས་ཙམ་པ་ཉེན་རྟོག་པ་སླེབས་པ་རེད། ཁོ་རང་ཚོ་གི་ལུང་པའི་ཉེན་རྟོག་པ་རེད་པ། ཉེན་རྟོག་པ་དེ་ཚོ་སླེབས་བྱས་ཡིན་ན་ཁྱེད་ཚོ་དགོང་དག་ཕྱི་པོ་ཕྱི་པོ་ཚོང་ཁང་སྒོ་ཕྱེ་དུས་ཕྱེ་ཆོག་མ་རེད། ཁོང་ཚོ་རྩིས་འགྲོ་ཤོག་ཡིན་ཟེར་ར། བྱས་ཙང་ཉེན་རྟོག་པ་དགུ་དེ་ཚོ་ཡིན་ན་ཕ་དང་བུ་དེ་ཉེས་རྡུང་བཏང་ས་ཞེ་པོ་སྡུག་པོ་བཏང་རེད་ས། ཊོར་ཅར་ཟེར་དུས་སྡུག་པོ་ཞེ་པོ་ཞིག་བཏང་བྱས་ཡིན་ན། བཙོག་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 ཚར་བའི་རྗེས་སུ་ཡིན་ན་ཁོ་ཕ་དང་བུ་དེ་ཨ་ནི་ཁོ་ཚོའི་གི་ཕ་གི་ཏ་མིལ་ནཱ་ཌུ་གི་གྲོང་གསེབ་དེ་འཁྲིས་ཀྱི་ཉེན་རྟོག་པའི་ས་ཚིགས་ཟེར་བ་པུ་ལི་སི་སི་ཊེ་ཤན་འོང་དེ་ལ་ཁྲིད་ཕྱིན་ཤག་ར་བ། པུ་ལི་སི་སི་ཊེ་ཤན་ལ་ཁྲིད་ཚར་བའི་ཁྲིད་ཚར་དགོས་དུས་ཡིན་ན་ཕ་དང་བུ་དེ་གྲོངས་ཤག་ལབ་སང་ཁོ་རུ། ད་ཁོ་ཚོས་བཙོག་ཡ་ཉེས་རྡུང་བཏང་ཡ་མང་དག་ཆོད་བྱས་ར་བ། སྡུག་པོ་བཏང་ཡ་མང་དག་ཆོད་བྱས། འོང་དེ་ཡིན་ན། གནས་ཚུལ་དེ་ཨ་ནི་ཏ་མིལ་ནཱ་ཌུ་དང་དམིགས་བསལ་གྱི་རྒྱ་གར་རྒྱལ་ཡོངས་ནེ་ཤན་ཝའིཌ་ཟེར་བ་འོང་དེ་ལ་ཨ་ནི་གསར་འགྱུར་ཆེན་པོ་ཞིག་ཆགས་རེད་ལ། མི་མང་དེ་ཚོ་ཡིན་ནའི་ལ་ཧང་སང་རླུང་ལངས་ཡ་བྱས་པ། ད་ཉེན་རྟོག་པ་དེ་ཚོ་ཡིན་ན་མི་མང་ལ་སྡུག་པོ་བཏང་གི་འདུག་བྱས་བྱས། 2020་གི་གྱོད་གཞི་དེ་ཡིན་ན་ད་ལྟ་2026་གི་སྤྱི་ཟླ་4པའི་གི་ཚེས་7་གི་ཉིན་མོ་དེ་ལ་གཞི་ནས་ཁྲིམས་ཐག་བཅད་པ་རེད་ས། ཁྲིམས་ཐག་བཅད་བྱས་ཡིན་ན་ད་ལྟ་ཏ་མིལ་ནཱ་ཌུ་ནང་ཡོད་པའི་མ་ཏུ་རའི་ཀོར་ཊི་ལབ་ཞིག་འདུག་ཆེས་མཐོའི་ཁྲིམས་ཁང་། འོ་དེ་ནས་ག་རེ་བྱས་འདུག་ལབ་ཡིན་ན། ཉེན་རྟོག་པ་དགུ་སྔོན་མ་2020འི་སྐབས་སུ་ཕ་དང་བུ་བསད་མཁན་གྱི་ཉེན་རྟོག་པ་དགུ་དེ་ཚོ་སྲོག་ཁྲིམས་བཅད་ཀྱི་ཡིན། Nine policemen were sentenced to death ཟེར་ཨིན་སྐད་ནང་ཞུས་པ་ཡིན་ན་ར། ཆེས་མཐོའི་ཁྲིམས་ཁང་གིས་ཁྲིམས་ཐག་ག་རེ་བཅད་འདུག་ལབ་ཡིན་ན། ཉེན་རྟོག་པ་དེ་ཚོས་ར་ཁོ་རང་ཚོའི་དབང་ཆ་དེ་སྒེར་གཅོད་བྱས་བྱས་བེད་སྤྱོད་ལོག་པ་བཏང་གི་འདུག་ཚོའི་གི་ཚོང་ཁང་སྒོ་ཕྱེ་བའི་རྐྱེན་བྱས་ཨ་ནི་དོན་དག་མེད་པར་མི་དེ་གཉིས་བསད་པ་རེད་ཟེར་བ། ཕ་དང་བུ། འོ་དེ་ཡིན་ན་རྒྱ་གར་ནང་ལོགས་ལ་ད་ལྟའི་ཆ་ནས་གནས་སྟངས་འདི་དཀོན་པོ་རེད་ལབ་ཤག A rarest of rare case། གྱོད་གཞི་དེ་འདྲའི་ཧ་ཅང་གི་དཀོན་པོ་རེད་ལབ་བསྡད་ཤག་རེད་བ། བྱས་ཙང་ཁོང་ཚོ་ཡིན་ན་ཨ་ནི་སྲོག་ཁྲིམས་བཅད་ཀྱི་ཡིན་བྱས་བྱས་ཁོང་ཚོའི་གི་ཆེས་མཐོའི་ཁྲིམས་ཁང་གིས་དེ་རིང་ཁྲིམས་ཐག་བཅད་པ་རེད། ཉེན་རྟོག་པ་དགུ་དེ་ཚོ་སྲོག་ཁྲིམས་བཅད་རེད་ཤག་སོང་། དེ་འདྲའི་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་བལ་ཡུལ་དང་འབྲེལ་བའི་གསར་འགྱུར་ཞིག་འདུག་བལ་ཡུལ་ལ་ཡིན་ན་ཨ་སྒོར་ས་ཡ་90་གི་བུ་ལོན་ཞིག་རག་ཤག་ཟེར་བ། པེ་ཤག་ཕོན་ཆེན་པོ་དེ་བལ་ཡུལ་ནང་ལོགས་ལ་དྲ་རྒྱའི་གི་ལས་གཞི་ཅིག་འགོ་བཙུགས་ཡས་རེད་ཤག་ཨིན་སྐད་ཞུས་ན་Digital Nepal Project ཟེར་འདུག་ག་འོ་འདི་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། བ་ལིན་ད་ཤཱ་གི་གཞུང་གསར་པ་དེ་སླེབས་ནས་བྱས་ཁོང་གིས་ཡིན་ན་རྩ་ཁྲིམས་100་ཐམ་པ་ཅིག་བཟོས་ཡོད་རེད་པ། དེ་ནང་བཞིན་གྱི་འགྱུར་བ་ཆེན་པོ་ཞིག་བཏང་གནང་ཡས་འགོ་བཙུགས་ཚར་བ་རེད་པ། ཉི་མ་དང་པོ་ནས་བྱས་རེད་པ། བྱས་ཙང་དམིགས་བསལ་གྱི་ཁོང་གིས་ཡིན་ན་Digital Nepal ཟེར་འདུག་ག་དྲ་རྒྱའི་གི་ནེ་པཱལ་ཅིག་བཟོ་གི་ཡིན་བྱས་བྱས་གསར་ཁང་ནང་མཉམ་སྤྱོད་གནང་སོང་ང་། ད་Digital Nepal ཅིག་བཟོ་ཡ་ལ་ཡིན་ན་དངུལ་དེ་ཧང་སང་གི་འགྲོ་སོང་ཆེན་པོ་ཞིག་རེད་འདུག་ག་བྱས་ཙང་ཁོང་ད་བལ་ཡུལ་ལ་རེད་པ། པེ་ཤག་ཨ་ནི་བུ་ལོན་རག་པ་རེད། བུ་ལོན་གཡར་མཁན་དེ་སུ་རེད་འདུག་ལབ་ཡིན་ན་World Bank ན་རྒྱལ་སྤྱིའི་གི་དངུལ་ཁང་ཅིག་ཡོད་པ། འོ་དེ་ནས་བལ་ཡུལ་ལ་ཨ་རིའི་གི་ཌོ་ལར་ས་ཡ་50་ཅིག་གཡར་བ་རེད་ཟེར། དེ་ནས་Asia Development Bank ལབ་ཞིག་འདུག་ཨེ་ཤི་ཡ་ཡར་རྒྱས་བཏང་ཡག་གི་དངུལ་ཁང་ཞིག་འདུག་རེད་པ། འོ་དེ་བལ་ཡུལ་ལ་ཨ་རིའི་ཌོ་ལར་ས་ཡ་40་ཅིག་གཡར་ཤག Asian Development Bank ལབ་ཞིག་འདུག་ག ADB ཞེས་པ་དེ་ཡིན་ན་སྒེར་པ་འདྲ་གང་ཡང་མ་རེད་ཟེར། དེ་སྦྱིན་བདག་དེ་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དཔལ་འབྱོར་གྱི་ལྷན་ཚོགས་ཅིག་ཡོད་མ་རེད་པས། འོ་དེ་བཙུགས་གནང་རྒྱུ་རེད་ཤག་དམིགས་བསལ་གྱི་ཨེ་ཤི་ཡ་ནང་ལོགས་ལ་ཡར་རྒྱས་བཏང་ཡ་ཆེད་དུ་རེད་པ། ལས་འཆར་མང་པོ་ཞིག་སྤེལ་དུས་ཙམ་པས་དངུལ་མང་པོ་དགོས་རེད་པ། འོ་དེ་རྐྱེན་བྱས་ཡིན་ན་ཁོང་ཚོས་བཙུགས་གནང་བ་རེད། སྤྱི་ལོ་1966་བཙུགས་རྒྱུ་རེད་ཤག་རེད་པ། ཁོང་ཚོའི་གི་ལས་ཁུངས་ཨ་མ་དེ་ཡིན་ན་ཆེ་ཤོས་དེ་ཧྥི་ལི་པིན་ནང་ལོགས་ཡོད་པའི་མེ་ནི་ལ་ཞེས་པ་དེ་ལ་འདུག་དེའི་ནང་ལོགས་ལ་རྒྱལ་ཁབ་68་ཀྱི་ཨ་ནི་ཚོགས་མི་ཡོད་རེད་ཟེར། བལ་ཡུལ་དེ་གཅིག་ཚུད་བསྡད་ཤག་རྒྱ་གར་ཡང་ཚུད་བསྡད་ཤག་ཨེ་ཤི་ཡ་ནང་ལོགས་ཡོད་པའི་རྒྱལ་ཁབ། དངུལ་ཁང་དེའི་shareholder ཟེར་མ་རེད་ད། དངུལ་བཞག་མཁན་ཅིག་ཡོད་རེད་པ། འོ་དེ་ཆེ་ཤོས་དེ་ཇ་པན་དང་ཨ་ནི་ཨ་རི་ཆགས་བསྡད་ཡོད་རེད་ཟེར། ཐོག་མའི་གི་དམིགས་ཡུལ་དེ་ཡིན་ན་ཨེ་ཤི་ཡ་ནང་ལོགས་ལ་poverty ཟེར་བ་ཉམ་ཐག་མེད་པ་བཏང་ཡ་བྱས། དེ་ནས་ཨེ་ཤི་ཡ་ནང་ལོགས་ཀྱི་མི་དེ་ཚོ་གི་འཚོ་བ་ཡར་རྒྱས་བཏང་ཡ་ཆེད་དུ་ཨ་ནི་ཐོག་མའི་དམིགས་ཡུལ་དེ་འདྲས་ཅིག་ཟིན་བྱས་ཡིན་ན་བཙུགས་རྒྱུ་རེད་ཟེར། དངུལ་ཁང་དེ་ཆ་མཚོན་པ་ཡིན་ན་བལ་ཡུལ་ལ་རེད་པ། དངུལ་མང་པོ་ཞེ་པོ་ཅིག་སྤྲད་དགོས་རེད་ལབ་ན་གཡར་དགོས་རེད་ཟེར། ག་ཅི་ལབ་ན་བལ་ཡུལ་ནང་ལོགས་ལ་ལམ་ཁ་བྱས། ཨ་ནི་ཆུ་བྱས། དེ་ནས་Digital Nepal ཟེར་འདུག་ག་དྲ་རྒྱའི་གི་ནེ་པཱལ་ཅིག་བཟོ་གི་ཡིན་ལབ་དུས་ཙམ་པས་དངུལ་མང་ཤོས་ཅིག་ཨ་ནི་རྒྱལ་ཁབ་བལ་ཡུལ་ལ་གཡར་དགོས་རེད་ཟེར། དངུལ་ཁང་དེ་ཡི་བརྒྱུད་བྱས། བ་ལིན་ད་ཤཱ་གི་གཞུང་གིས་རེད་པ། དངུལ་བུ་ལོན་ས་ཡ་90་ཞིག་ལེན་བྱས། ཨ་ནི་བལ་ཡུལ་འདི་ག་འདྲ་འགྱུར་བ་བཏང་ཡ་རེད་འདུག Digital Nepal ཟེར་འདུག་ག་དྲ་རྒྱའི་གི་ནེ་པཱལ་ཅིག་བཟོ་གི་ཡིན་ལབ་སོང་། དང་པོ་དེ་ཡིན་ན་ཁོང་ཚོས་Internet Access ཟེར་འདུག་ག་དྲ་རྒྱ་ཡོད་རེད་པ། འོ་དེ་བལ་ཡུལ་གྱི་དམིགས་བསལ་གྱི་ལུང་ཁུག་Rural Area ཟེར་འདུག་ག་ལུང་ཁུག་དེ་ཚོ་ལ་དྲ་རྒྱ་ཡོད་རྒྱུ་ཅིག་བཟོ་གི་ཡིན། ད་ལྟའི་ཆ་ནས་ཡོད་མ་རེད་ཟེར། གཉིས་པ་དེ་ཡིན་ན་གཞུང་གི་ལས་ཀ་ཡོད་རེད་པ། ཤོག་གུ་རྒྱག་ཡས་ནས་འདྲ་དེ་ཚོ་ཚང་མ་ལོ་ཡིན་ན་དྲ་རྒྱའི་ཐོག་ནས་བཟོ་གི་ཡིན་གསུངས་ཤག་གསུམ་པ་དེ་ཡིན་ན་དངུལ་སྤྲད་ཡས་མེད་པའི་རྒྱ་གར་ནང་ནང་བཞིན་Google Pay བཟོ་དང་ཨ་རི་དེ་བར་Apple Pay ལབ་དེ་ཚོ་ཡོད་རེད་པ། འོ་དེ་འདྲའི་ནང་བཞིན་Digital Payment ཟེར་འདུག་ག་དྲ་རྒྱའི་ཐོག་ནས་དངུལ་སྤྲད་ཐུབ་ཡས་ཡོད་རྒྱུ་ཅིག་ཡོད་རེད་པ། འོ་དེ་བཟོ་གི་ཡིན་ལབ་བསྡད་ཤག་དེ་ནས་ཡིན་ན་སློབ་གྲྭ་བྱས་རེད་པ། སྨན་ཁང་བྱས། སོ་ནམ་པ་ཡོད་རེད་པ། ཞིང་པ་དེ་ཚོ་གསུམ་ལ་ཡིན་ན་དྲ་རྒྱའི་ཐོག་ནས་ལས་ཀ་མང་པོ་ཅིག་བྱས་ཡོད་རེད་པ། སྟབས་བདེ་པོ་བྱས། འཕྲུལ་ཆས་ཐོག་ནས་རེད་པ། Digital ཟེར་བ། འོ་དེ་འདྲའི་ཐོག་ནས་ཡིན་ན་ཨ་ནི་ཁོང་ཚོའི་གི་ལས་ཀ་དེ་བྱེད་ཀྱི་དམིགས་ཡུལ་ཅིག་ཡིན་གསུངས་ཤག་བལ་ཡུལ་ནང་ལོགས་ལས་ཀའི་གོ་སྐབས་ཧང་སང་མང་པོ་ཅིག་ཡོང་གི་རེད། གོ་སྐབས་དེ་ཚོ་ཡིན་ན་ཧང་སང་གི་གསར་པ་གསར་རྐྱང་རེད་པ། དང་པོ་དེ་ནི་Tech Job ཟེར་འདུག་འཕྲུལ་ཆས་དང་བཟོ་རིག་པ་དང་འབྲེལ་བའི་ཨ་ནི་ལས་ཀ་འདྲ་མང་པོ་ཅིག་བསྐྲུན་ཐུབ་ཀྱི་རེད། དེ་ནས་Software Developer ཟེར་འདུག Software མཉེན་ཆས་དེ་ཚོ་བཟོ་མཁན་གྱི་མི། དེ་ནས་IT Engineering བྱས། དེ་ནས་Cyber Security Expert དྲ་རྒྱའི་བདེ་འཇགས་ཀྱི་ཡང་འདི་ག་ལས་ཀ་བྱེད་མཁན་བྱས། དེ་ནས་Data Analysis ལབ་ཅིག་ཡོད་པ། འོ་དེ་ཚོ་བྱས། IT ཟེར་བ་འདི་མིན་པའི་རེད་པ། ལས་ཀ་གཞན་པ་དེ་ག་རེ་འདུག་ལབ་ཡིན་ན་Digital འདི་ཡང་བལ་ཡུལ་ནང་ལོགས་ལས་ཀ་ ད་Digital Marketing ལབ་ཡོད་རེད་པ། དྲ་རྒྱའི་ཐོག་ནས་ཚོང་རྒྱག་ཡས་ཡོད་རེད་པ། འོ་འདི་བྱས་རེད་པ། དེ་ནས་Social Media Management སྤྱི་ཚོགས་དྲ་ལམ་གྱི་ཡང་འདི་ག་ལས་ཀ་བྱེད་མཁན་མང་པོ་ཞིག་ཡོད་རེད་པ། དེ་ནས་E-commerce ཅ་ལག་བཙོང་ཡས་ཡོད་རེད་པ། Online Shopping ལབ་དེ་ཚོ་བྱས་རེད་པ། དེ་ནས་Content Creation ད་ལྟ་བརྙན་ཐུང་བཟོས་ཡུ་ཊུབ་དང་ད་མང་པོ་ཡོད་རེད་པ། དེ་ཚོ་བེད་སྤྱོད་བཏང་ཐུབ་ཡས་ཅིག་རེད་པ། བརྙན་ཐུང་བཟོ་ཡས་དང་དེ་ཚོ་ལས་ཀ། གསུམ་པ་དེ་ཡིན་ན་གོ་ལ་ཁྱོན་ཡོངས་ཀྱི་ལས་ཀ་མང་པོ་ཅིག་བལ་ཡུལ་ནང་བྱེད་ཐུབ་ཡས་ཅིག་བྱས་རེད་པ། Foreign Company Online ཟེར་འདུག་ག། རྒྱལ་ཁབ་གཞན་པ་གི་ལས་ཁུངས་དེ་འདྲས་བལ་ཡུལ་ནང་བཙུགས་བྱས་ཡིན་ན་བལ་པོའི་མི་དེ་ཚོ་ལས་ཀ་བྱས་བྱས་རེད་པ། ལས་ཀའི་གོ་སྐབས་ཧང་སང་མང་པོ་རག་རེད། ན་བཞི་པ་དེ་འདིར་བཞག Startup and Entrepreneurship ཟེར་བ། དྲ་རྒྱའི་གི་བརྒྱུད་བྱས་ཡིན་ན་ལས་ཀ་མང་པོ་ཅིག་བྱས་ཡོད་རེད་པ། དེ་རིང་ཁ་སང་ཡིན་ན་གསར་པ་ཚོང་ལས་གསར་པ་སྤེལ་ཡས་ཡིན་ནའི་འདྲ། ཨ་ནི་དྲ་རྒྱའི་ཐོག་ནས་ཚོང་རྒྱག་ཡས་ཡིན་ནའི་འདྲ། སོ་སོ་སོ་ལས་ཀ་བྱས་ཡོད་རེད་པ། མིའི་བར་ལ་ཡིན་གཅིག་མིན་གཅིག་བྱེད་མ་དགོས་པ་བྱས་དྲ་རྒྱ་བརྒྱུད་བྱས་ཡང་སོ་སོ་སོ་བྱས་ཡོད་རེད་པ། རང་ཁ་རང་གསོ་བྱས། འོ་དེ་འདྲ་མང་པོ་ཞེ་པོ་ཅིག་ཨ་ནི་བལ་ཡུལ་ནང་ལོགས་ལ་མི་མང་པོ་ཅིག་ལ་ལས་ཀ་རག་ཡས་ཀྱི་གོ་སྐབས་གསར་པ་ཞིག་རེད། འོ་དེ་འདྲ་བལ་ཡུལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཨི་རན་དང་ཨ་རི་བར་གྱི་གནས་ཚུལ་ཞིག་འདུག་རེད་པ། གསར་པ་ཅིག་སྲིད་འཛིན་ཁྲོམ་གྱིས་ག་རེ་བཤད་འདུག་ལབ་ཡིན་ན་ཨི་རན་ལ་དུས་ཚོད་ཅིག་སྤྲད་ཡོད་ཟེར་བ། དུས་ཚོད་དེའི་ནང་ལ་Strait of Hormuz ལ་སྣུམ་འགྲོ་སའི་གི་ལམ་ཁ་དེ་སྒོ་མ་ཕྱེ་བ་ཡིན་ན་དགོང་དག་གཅིག་ཁོ་ར་ནང་ཨི་རན་ཚང་མ་ལ་གཏོར་སྐྱོན་བཏང་བྱས་ཏག་ཏག་བཟོ་གི་ཡིན་ལབ་བསྡད་ཤག་ཁྲོམ་གྱིས་ཨི་རན་ལ་དུས་ཚོད་ཞིག་སྤྲད་ཡོད་ལབ་དེ་ཡིན་ན་སྤྱི་ཟླ་4པའི་ཚེས་7་2026གི་ཨ་རིའི་གི་ཆུ་ཚོད་8པ་དགོང་དག་རེད་པ། འོ་དེ་དུས་དེ་བར་དུ་སྤྲད་ཡོད། གལ་སྲིད་དེ་བར་དུ་ཨ་ནི་ཨི་རན་གྱིས་དམག་མཚམས་བཞག་ཡས་སོ་ད་Strait of Hormuz ཞེས་པ་དེ་སྒོ་ཕྱེ་ཡས་ཀྱི་མ་བྱས་པ་ཡིན་ན་ད་དགོང་དག་གཅིག་ནང་ལོགས་ཏག་ཏག་བཟོ་གི་ཡིན་ལབ་བསྡད་ཤག་ཨི་རན་གྱིས་ཡིན་ན་སྲིད་འཛིན་ཁྲོམ་གྱི་ལབ་རྒྱུ་ཚང་མ་ལོ་ཁས་ལེན་ཡོད་མ་རེད། དམིགས་བསལ་གྱི་གནས་སྐབས་རིང་ལ་གི་དམག་མཚམས་བཞག་ཡ་ཞུ་འདུག་ག་འདི་མི་དགོས་ལབ་བསྡད་ཤག་ཁོ་ཚོ་ལ་དམག་མཚམས་བཞག་ཡ་དེ་permanent ཟེར་འདུག་ག་གཏན་འཇགས་ཀྱི་དམག་མཚམས་བཞག་ཡ་ཅིག་བྱས་ནས་ཨ་རི་གི་ད་ལྟ་དམ་དྲག་མང་པོ་བྱས་བསྡད་ཡོད་རེད་པ། Sanction ཟེར་འདུག་ག་དམ་དྲག་བྱེད་རྒྱུ་དེ་ཚོ་ཡིན་ན་དམ་དྲག་མེད་པ་ཅིག་བཟོ་རོགས་བྱེད། དེ་འདྲ་བཟོས་པ་ཡིན་ན་ཁོ་ཚོས་སྐད་ཆ་བཤད་ཡིན་ལབ་བསྡད་ཤག་ཡིན་ནའི་ལས་སྲིད་འཛིན་ཁྲོམ་གྱིས་ཡིན་ན་མུ་མཐུད་བྱས་ཨི་རན་ལ་འཇིགས་སྐུལ་བྱས་བསྡད་ཤག་འདི་རེད་པ། དགོང་དག་ཅིག་ཏག་ཏག་བཟོས་བྱས་ཡིན་ན་Stone Age ལབ་ཡོད་རེད་པ། འོ་འདི་ལ་སྐྱེལ་ཡིན་ད་ལབ་བསྡད་ཤག Stone Age ལབ་ཡིན་ན་རྡོ་དུས་རབས་ཡོད་པ། སྔོན་མ་སྔོན་མ་དང་པོ་མི་དང་པོ་ཆགས་དུས་ཙམ་པ་གི་དུས་ཚོད་ཡོད་རེད། འོ་འདི་ལ་ཕར་རང་འཇགས་སྐྱེལ་གྱི་ཡིན་ལབ་ཤག་སྲིད་འཛིན་ཁྲོམ་གྱིས་དང་པོ། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཨོ་སི་ཁྲུ་ལི་ཡ་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཨོ་སི་ཁྲུ་ལི་ཡ་ནང་ལོགས་ལ་དམག་མི་ཟུར་པ་ཞིག་འདུག་རེད་པ། ཁོ་རང་ལ་ཡིན་ན་བྱ་དགའ་མང་ཤོས་རག་རྒྱུ་ཅིག་རེད་ཟེར། ཁོ་རང་འཛིན་བཟུང་བྱས་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཨོ་སི་ཁྲུ་ལི་ཡ་ནང་ལོགས་ལ་དམག་མི་ཞིག་འདུག་ར། དེའི་མིང་ལ་Ben Robert Smith ཟེར་གྱི། དེ་ཁོ་རང་སྤྱི་ལོ་1978གི་སྤྱི་ཟླ་11པའི་ཚེས་1གི་ཉིན་མོ་དེ་ལ་ཨོ་སི་ཁྲུ་ལི་ཡ་གི་ནུབ་ཕྱོགས་ལ་ཡོད་པའི་Perth ལབ་ཞིག་འདུག་འོ་དེ་ལ་སྐྱེས་སྐྱོར་རེད་ཤག་ཁོ་རང་ལ་ཡིན་ན་Australia's most decorated living soldier ལབ་ཤག་དེ་ལབ་དགོས་ཡ་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་the most decorated ལབ་ཡིན་ན་ཁོ་རང་ལ་གཟེངས་རྟགས་མང་ཤོས་རག་རྒྱུ་གི་དམག་མི་ཅིག་རེད་ཟེར། གཟེངས་རྟགས་དང་པོ་དེ་ནི་Victoria Cross VC ལབ་ཞིག་འདུག་རེད་པ། འོ་དེ་ཨོ་སི་ཁྲུ་ལི་ཡ་ནང་ལོགས་ལ་ད་གཟེངས་རྟགས་མཐོང་ཆེ་ཤོས་ཅིག་ཡོད་རེད་པ། འོ་དེ་རེད་ཟེར། Highest award for བློ་ཁོག་ཆེ་ཤོས་ཀྱི་གཟེངས་རྟགས་ཅིག་ཡོད་པ། འོ་དེ་རེད་ཟེར། དེ་ནས་ཁོང་ལ་གཟེངས་རྟགས་ཡང་གཞན་པ་མང་པོ་ཞེ་པོ་ཅིག་རག་ཤག Medal for Gallantry ལབ་ད་ག་འདྲ་མ་ད་གཟེངས་རྟགས་མང་ཤོས་རག་རྒྱུ་གི་དམག་མི་ཅིག་རེད་ཟེར། ད་འདས་པའི་ལོ་རྒྱུས་ནང་ལ་གཟེངས་རྟགས་མང་ཤོས་རག་རྒྱུ་གི་དམག་མི་ཅིག་ག་རེ་བྱས་ནས་འཛིན་བཟུང་བྱས་པ་རེད། སྤྱི་ཟླ་4པའི་ཚེས་7དེ་རིང་ཨོ་སི་ཁྲུ་ལི་ཡ་གི་ཉེན་རྟོག་པས་ཁོ་རང་འཛིན་བཟུང་བྱས་ཤག་འཛིན་བཟུང་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ཁོ་རང་སྔོན་མ་2009ནས་2012བར་དུ་ཨབ་གྷ་ནི་སི་ཐན་ནང་ལོགས་ལ་དམག་རྒྱག་པར་ཕྱིན་པ་རེད་ཟེར། དམག་རྒྱག་པའི་སྐབས་སུ་ཡིན་ན་ད་war crime ཟེར་འདུག་ག murder མི་འདི་བསད་ཡོད་རེད་པ། དམག་རྒྱབ་དམག་རྒྱབ་རེད། གཞན་པ་དམག་མ་རྒྱབ་དགོས་དུས་ཙམ་པ་ཡིན་ན་དོན་མེད་མི་བསད་ཡོད་རེད་པ། འོ་འདི་འདྲ་བྱས་པ་རེད་ཟེར། ཨབ་གྷ་ནི་སི་ཐན་ལ་དམག་རྒྱབ་པའི་སྐབས་སུ། ཁོ་རང་2009ནས་2012བར་དུ་ཨབ་གྷ་ནི་སི་ཐན་ནང་ལ་དམག་གི་ད་དམག་མི་གི་ལས་ཀ་དེ་བྱེད་བསྡད་པའི་སྐབས་སུ་ཡིན་ན་ད་མི་ལྔ་བསད་ཤག་རེད་པ། མི་ལྔ་བསད་བྱས་ཡིན་ན་མི་ལྔ་དེ་ཚོའི་ནང་ལོགས་ལ་འདི་རེད་ཤག་ཨབ་གྷ་ནི་སི་ཐན་གྱི་མི་སེར་དཀྱུས་མ་འོ་དེ་འདྲ་བསད་པ་རེད་ཟེར། ཨོ་སི་ཁྲུ་ལི་ཡ་གི་གཞུང་གིས་ཡིན་ན་ཨབ་གྷ་ནི་སི་ཐན་ནང་ལོགས་ལ་བརྟག་དཔྱད་རྒྱུན་རིང་པོ་ཞེ་པོ་ཅིག་བྱས་པ་རེད་ཟེར། རྒྱུན་རིང་པོ་ཅིག་བྱས་པའི་རྗེས་སུ་ཡིན་ན་ཨ་ནི་དེ་རིང་དངོས་སུ་ཁོང་གིས་ཨ་ནི་སྔོན་མ་མི་དམར་གསོད་བཏང་ཡ་ཡོད་རེད་པ། འོ་དེ་འདྲ་བྱས་ཤག་བྱས་ནས་འཛིན་བཟུང་བྱས་ཤག་འོ་དེ་འདྲ་ཨོ་སི་ཁྲུ་ལི་ཡ་གི་དམག་མི་སྐད་གྲགས་ཆེ་ཤོས་ཅིག་འཛིན་བཟུང་བྱས་པ་རེད། གནས་ཚུལ་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་མཐའ་མ་འདི། རྒྱ་ནག་དང་ཡོ་རོབ་བར་ལ་མཉམ་འབྲེལ་ཅིག་བྱས་པ་རེད་ཟེར། མཉམ་འབྲེལ་དེ་འདྲ་བྱས་དེ་ཧ་ཅང་གི་དཀོན་པོ་རེད་ཟེར། མཉམ་འབྲེལ་བྱས་དེ་བར་སྣང་སྒང་ལ་འགྲོ་ཡ་ཡོད་པ་space ཟེར་བ་འོ་དེ་གི་ཚན་རིག་དང་འབྲེལ་བའི་མཉམ་འབྲེལ་ཅིག་བྱས་བྱས་ཡིན་ན་ཁོང་ཚོའི་གི་ལས་འཆར་འདི་སྒང་ལ་SMILE ལབ་བཏགས་ཤག་རེད་པ། ད་ལྟ་ཡོ་རོབ་དང་རྒྱ་ནག་བར་མཉམ་འབྲེལ་བྱས་ཀྱི་ཚོགས་པ་གཉིས་འདུག་རེད་པ། དང་པོ་དེ་ 中国科学院 ལ་ཞུ་བ་འདི་ཨིན་སྐད་ནང་ཞུས་ན་China Academic Science ཟེར་བ། རྒྱ་ནག་གི་ཚན་རིག་གི་སློབ་གཉེར་ཁང་ཞུ་འདུག་ག་འོ་འདི་གཅིག་བྱས་རེད་བ། ཁོ་གཉིས་བར་དུ་མཉམ་འབྲེལ་བྱས། དེ་ནས་European Space Agency ལ་ཞུ་འདུག་ཡུ་རོབ་ཀྱི་བར་སྣང་འགྲོ་ཡས་ཀྱི་ལས་ཁུངས་ཞུ་འདུག་ག་འོ་དེ་གཉིས་གཉིས་བར་དུ་མཉམ་འབྲེལ་བྱས་བྱས་ཡིན་ན་བར་སྣང་འགྲོ་ཡས་ཀྱི་ལས་རིམ་མང་པོ་ཅིག་བྱས་དང་བྱེད་བཞིན་པ་རེད་ཤག་ཁོང་ཚོའི་གི་དམིགས་ཡུལ་གཙོ་བོ་འདི་ག་རེ་འདུག་ལབ་ན་གོ་ལ་གཞན་པ་ལ་ཕྱིན་བྱས་ཁོང་ཚོའི་གི་གནམ་གཤིས་དང་དེ་ནས་ཉི་མའི་གི་ད་ཉིན་མོ་སྐོར་དུས་ཙམ་པ་ཅིག་sun's activities ཟེར་དུས་ཉི་མའི་གི་བྱེད་སྒོ་འབྱོར་བ། འོང་དེ་ཨ་ནི་འཛམ་བུ་གླིང་ལ་ཕོག་འགྲོ་དུས་ཙམ་པ་ད་གནས་སྟངས་ག་འདྲ་ཡིན་མིན་ཚང་མ་ལ་སློབ་སྦྱོང་བྱས་བྱུང་བ། འོང་དེ་འདྲ་བྱེད་དགོས་རེད། ད་ཁོང་ཚོས་ཡིན་ན་SMILE ཞེས་པའི་satellite ཟེར་བ་བར་སྣང་བཏང་ཡག་གི་འཕྲུལ་ཆས་ཤིག་འདུག་ག་འོང་དེ་འདྲ་ཅིག་བཟོས་ཡོད་རེད་ས། འོང་དེ་བཟོས་བྱས་ཡིན་ན་དེ་ལ་drone ཟེར་བ་ལྗིད་ཚད་དེ་གཉིས་ཚེག་གསུམ་བྱེད་རྒྱུ་ཞིག་བཟོས་པ་རེད་ས། ཁོ་གཉིས་གཉིས་མཉམ་འབྲེལ་བྱས་བྱས། འོ་དེ་འདྲ་རྒྱ་ནག་དང་ཡུ་རོབ་མཉམ་དུ་མཉམ་འབྲེལ་བྱས་པ་རེད། གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་བདེ་སྤྱང་པོ། Bye.